ཡ། ཐི་ནོང་ཇི་གི་སྐད་རིགས་རྣམ་པ་ཉིག་ཙི་སྐད་ཨ་ནི། བོད་སྐད་དང་འབྲུག་པ་ཚང་ལ་ག་སྐད་ཉིག་ཙི་སྐད་ཨ་ནི། ཨའི་ཏེ་ནང་པ་ག་ཆོས་ཨན་གན་སོང་བ་བག་གི་གླང་རྗེ་བའི་དིན་ཇ་མེ་ལ། གླང་རྗེ་བའི་ག་འདི་ལས་སྐབས་ག་མགོ་དང་པ་རང་ཆ་ལ་ཧང་ནང་ཆ་ཡ་ཧ་དང་ནི་ཆ་ཐུར་ཚན་ཆ་ལ། འོ་ནུ་ཆ་ཚེ་བའི་སྐབས་ག་མགོ་དང་པ་རང་སྐུ་གསུང་ཐུགས་རྟེན་དང་དཀྱིལ་འཁོར་བ་ག་ཆ་མ་ཚེ་བ། བླ་མ་ག་ཁྲི་ག་ཆ་ཚན་ཆ་ལ། བླ་མ་བཞུགས་པ་ཆོས་ནི་བླ་མ་ད་ཆ་ཚན་ཆ། བླ་མ་མ་བཞུགས་པ་ཆོས་ནི་བླ་མ་ཁྲི་ག་ཆ་ཚན་ཆ་ལ། འོ་ནུ་ཨ་ལ་ཀམ་མགོ་དང་པ་སྐུ་གསུང་ཐུགས་རྟེན་དང་ནི་དཀྱིལ་འཁོར་བ་ག་ཆ་མ་ཚེ་བ། བླ་མ་ད་ཆ་ཚེ་བའི་དང་བླ་མ་ཁྲི་ག་ཆ་ཚེ་བའི་ག་ཤོ་དོན་དག་ཧང་གྱོ་མོ་འུ་དུ་ཁེ་པུ་ག་ཏི་ཏང་དུ་ངོ་སྤྲོད་ཟེ་མོ་དུར་ཞུ་ལེ་གི་ས་ཨན་མི་ཡོ་ཅ་ལ། ཧ་ནི་ལ་དང་ནི་ལ། ཐི་ནོང་ངམ་ཅི་ཇི་གི་མང་པོ་དུ་འདྲི་བ་ཇི་མ་ལ། ཨ་ཏི་ནང་པ་ག་ཆོས་ཨ་ནི་འུ་ནུ་ལྟ་བུ་ཆ་ལ་ནང་ནི་ཆ་ཁེ་པུ་འུ་ནུ་ལྟ་བུ་ཚེ་ནི་ཞུ་ཁན་བ་ཀ་འུ་ནུ་ལྟ་བུ་ཇི་གི་འདྲི་བ་དུར་ཇི་མ་ཀམ་རོག་ཏེ་བ་གི་ལན་ཧང་སུང་ན་ཡ་དང་ནི་ལ། འུ་དུ་ཇི་གི་དོན་དག་མ་སེ་ལ་གོ་མ་ཨ་བི་དང་མི་མི་བ་གི་འུ་ནུ་ལྟ་བུ་སྐུ་གསུང་ཐུགས་རྟེན་ག་ཆ་མ་ཚེ་བ་བླ་མ་དང་བླ་མ་ག་ཁྲི་ག་ཆ་ཚན་ཆོ་འོ་ན་ག་དཔེ་ལམ་ནི་ཚན་ཐན་ཆ་ནི་འུ་དུ་ལྟ་བུ་ལན་གསུང་ན་ཞུ་ལེ་ལ། འུ་དུ་ལྟ་བུ་ལན་གསུང་བ་ལ་གམ་རང་ཤོ་ནང་ཕི་ལུ་མ་ལ་ལ། ཧ་ནི་ལ་དང་ནི་ལ་ཨའི་ཏེན་སངས་རྒྱས་ག་ཆོས་ཨམ་ནང་པ་ག་ཆོས་ཤོ་ཆོས་ཟེ་མོ་དུར་གི་ནི་བུ་རོ་ག་ནི་ཕིས་ཀ་ལུས་ཀྱི་ཆོས་སྒྲུབ་ནི་བུ་རྒྱུ་མཚན་ཅ་ལ། ངག་གི་ཆོས་སྒྲུབ་ནི་བུ་རྒྱུ་མཚན་ཅ་ལ། ཡིད་ཀྱི་ཆོས་སྒྲུབ་ནི་བུ་རྒྱུ་མཚན་ཅ་མེ་ལ། འུ་ནུ་འདྲི་བ་སྟེང་གི་རོག་ཏེ་བ་གི་རྒྱུ་མཚན་མོ་བ་ལྟ་བུ་གསུང་བ་ལ་གམ་ཏི་ཏང་དུར་ཤོ་ནང་མ་བིན་ཅི་ཡང་ཞུ་ལེ་ལ། འུ་ནུ་གི་བ་ག་སྟེང་གི་ཅི་ཐི་ནོང་འོ་ད་ག་སྐོར་ག་ངོ་སྤྲོད་ཟེ་མོ་དུར་ཞུ་ལེ་གི་ས་ཨན་མི་ཡོ་ཅ་ལ། ཨོམ་ཨའི་ཏེན་བ་གི་གླང་དང་གླང་རྗེ་བའི་འཇོན་མའི་སྐབས་ཀ་གླང་ནང་ག་འཇོན་ཆུམ་དེ་ལ་ཆ་ཚེ་བའི་སྐབས་ཀ་སྐུ་གསུང་ཐུགས་རྟེན་གོ་ག་ཆ་མ་ཚེ་བ། སྐུ་གསུང་ཐུགས་རྟེན་མཎྜལ་བ་ག་ཆ་མ་ཚེ་བ། མགོ་དང་པ་རང་བླ་མ་ཁྲི་ག་ཆ་ཚེ་བའི་ག་དོན་དག་ཧང་གི་ལ་ཡ་དང་ནི་ལ་འུ་དུ་དོན་དག་དང་རྒྱུ་མཚན་དང་རི་ཟན་ཤེས་ལ་མཁྱེན་མེད་ག་གནམ་མེད་ས་མེད་གལ་ཆེ་ལུགས་གི་ལ་ལ། ས་སྐྱ་པཎྜི་ཏ་གིས་གསུངས་མ་ཅ་མེ་ལ། ཁྱི་རྒན་ཀུ་ཅོ་ལྡན་པ་ལ་རྒྱུ་མཚན་མེད་པར་ཐམས་ཅད་འཇུག་ག་ནི་གསུངས་མ་ཅ་ལ། འུ་དུ་ལྟ་བུ་གི་ཏི་རང་ཨ་ལེ་མང་པ་གསུངས་མ་ཅ་ལ། འུ་ནུ་གི་བ་སྟེང་གི་སྐུ་གསུང་ཐུགས་རྟེན་ག་ཆ་མ་ཚེ་བ། བླ་མ་དང་བླ་མ་ཁྲི་ག་ཆ་ཚེ་བའི་ཁྱོ་ག་དོན་དག་ཧང་གི་ལ་ཡ་དང་ནི་ལ་ལ། མཁྱེན་མེ་མཁྱེན་ལེ་མེ་འུ་དུ་དོན་དག་ཧང་གི་ལ་ཡ་ཨ་ཞུ་ནི་ལ། བླ་མ་ག་ཁྱད་ཆོས་གན་ཅ་གི་ལ་ལ། བླ་མ་གི་ལག་པ་སོང་ཆི་ལུ་ཨི་བུ་རང་མན་ཅ་ན། ས་འཛམ་བུ་གླིང་ནང་ག་མཆོག་ཏུ་གྱུར་པ་ཡིན་པོ་བླ་མ་གི་ལ་ན། བླ་མ་གི་ལག་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་བོ་རྩ་ཆི་ལུ་མང་གི་ན་ནི། རོག་ཏེ་བ་གི་ལག་པ་བོ་བླ་མ་ཁེ་པོ་རྩ་ཆི་ལུ་གི་ལ་ན་ནི། འུ་དུ་གི་བ་ག་རྒྱུ་མཚན་གི་བ་ག་བརྟེན་གི་ནི་སྐུ་གསུང་ཐུགས་རྟེན་བ་ག་ཆ་མ་ཚེ་བ། དཀྱིལ་འཁོར་བ་ག་ཆ་མ་ཚེ་བ། ནི་བླ་མ་དང་བླ་མ་ཁྲི་ག་ཆ་ཚེ་བའི་ག་ཤོ་དོན་དག་འུ་དུ་གི་ལ་ཨན་ཞུ་ལེ་ལ། འུ་དུ་ལྟ་བུ་མཁྱེན་མེ་ཁེ་བ་ག་གནམ་མེད་ས་མེད་གལ་ཆེ་ལུགས་གི་ལ་ཨན་ཞུ་ལེ་ལ། ཨེ་བ་ག་དགེ་བ་ལས་ཤོ་ཧང་ལྟ་བུ་ཨ་ནི་བུ་མཐུན་རྐྱེན་ཧབ་ཏུར་ཚང་བ་དུ་རང་བསོད་ནམས་ཨུབ་ཏུར་བསགས་པས་རང་ག་ལུས་པོ་དང་ལུས་ངག་ཡིད་གསུམ་ག་སྒྲིབ་པ་བོ་ཨུབ་ཏུར་དག་པས་མེ། འུ་ནུ་ལྟ་བུ་གི་བ་ག་བརྟེན་གི་འུ་དུ་ལྟ་བུ་ཆ་ཚེ་བའི་སྐབས་ཀ་སྐུ་གསུང་ཐུགས་རྟེན་དང་ནི་ཨའི་ཏེན་གི་དཀྱིལ་འཁོར་བ་ག་ཆ་མ་ཚེ་བ། བླ་མ་ཁྲི་ག་ཆ་བླ་མ་བཞུགས་པ་ཆོས་ནི་བླ་མ་བཞུགས་པ་ཆོས་ནི་བླ་མ་ག་ཆ་ཚེ་ནི་བླ་མ་མ་བཞུགས་པ་ཆོས་ནི་བླ་མ་ཁྲི་ག་ཆ་དང་པོ་ཚེ་བའི་ག་རྒྱུ་མཚན་ཤོ། བླ་མ་གི་ལག་པ་ཨི་བུ་རང་རྩ་ཆི་ལུ་མང་གི་ན་ནི། འུ་དུ་ག་དོན་དག་གན་ཅ་གི་ལ་ཨན་ཞུ་ལེ། འུ་དུ་ག་མཚོན་དོན་གི་ལ་ཨན་ཞུ་ལེ་ལ། ཨའི་ཏེན་དཔེ་ཆ་ནང་ག་གསུངས་མ་ཅ་མེ། བླ་མ་གནས་པའི་གོང་རོལ་ལ། སངས་རྒྱས་མཇལ་བ་མི་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཡང་། བླ་མ་བདག་ལ་བརྟེན་ནས་འབྱུང་། ཨ་ནི་གསུངས་མ་ལ་མེ་ལ། འུ་ནུ་གི་བ་བརྟེན་གི་ཨའི་ཏེན་བླ་མ་ཐུར་མ་ནི་ལ་ཨོ་མ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་མཚན་བུ་སངས་རྒྱས་ཨ་ནི་འུ་དུ་ལྟ་བུ་མཚན་དུ་ར་ན་ཐ་ལེ་མང་པ་ཨ་ནི། ཨོ་མ་ན་ཐན་ག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་མཚན་ན་ཐ་ལེ་ཆོ་རོག་ཏེ་བ་སངས་རྒྱས་པའི་མྱོང་མཁན་བུ་བླ་མ་རང་ག་རང་གི་རང་ག་དྲིན་ཅན་རྩ་བའི་བླ་མ་ག་བཀའ་དྲིན་གི་བ་ག་བརྟེན་གི། འུ་ནུ་གི་བ་ག་བརྟེན་གི་ཤོ། མགོ་དང་པ་སྐུ་གསུང་ཐུགས་རྟེན་དང་མཎྜལ་དང་དཀྱིལ་འཁོར་བ་ག་ཆ་མ་ཚེ་བ། བླ་མ་ཁྲི་ག་ཆ་ཚེ་བའི་ག་ཤོ། འདི་མགོ་དང་པ་བླ་མ་ཁྲི་ག་ཆ་ཚེ་བའི་ག་ཤོ། དོན་དག་འུ་དུ་ལྟ་བུ་གི་བ་ལ་ཨན་ཞུ་ལེ། ལགས་སོ་ལ། ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ། ད་དེ་རིང་ངས་འདི་ཅིག་ཞུ་དགོས་དྲན་སོང་ལ། ཚང་མ་མཁྱེན་གྱི་ཡིན་གྱི་རེད་ལ། མཁྱེན་པའི་བདག་པོ་ཡིན་འོང་དུས་མཁྱེན་གྱི་ཡིན་གྱི་རེད། མ་མཁྱེན་མཁན་དེ་ཚོ་ལ་མཁྱེན་ཡའི་ཆེད་དུ་ལ་ཞུ་གི་ཡོད་ལ་ཞུ་ཡ་ཡིན་ལ། སྤྱིར་བཏང་ང་ཚོ་ནང་པ་གི་ཆོས་ལ་ཡིད་ཆེས་ཡོད་མཁན་གྱི་མི་གཅིག་ཡིན་ནས་བཟུང་སྟེ་ང་ཚོ་གོམ་པ་མང་པོ་ཅིག་བརྗེ་ཡ་འགྲོ་གི་ཡོད་རེད་ད། འོ་དེ་གོམ་པ་བརྗེ་ཡ་གི་འགྲོ་ཡོང་དུས་འགྲོ་ཡི་སྐབས་ལ་དགོན་པ་ནང་ལ་སླེབས་ཡོང་དུས་དགོན་པ་ནང་ལ་སླེབས་ཡོང་དུས་དང་པོ་ཕྱག་ལས་ག་རེ་གནང་གི་ཡོད་རེད་ལ། ང་ཚོ་ཕྱག་ཅིག་འཚལ་གྱི་ཡོད་རེད་ལ། འོ་དེ་ཕྱག་འཚལ་ཡོང་དུས་དང་པོ་སྐུ་གསུང་ཐུགས་རྟེན་དང་དཀྱིལ་འཁོར་ལ་སོགས་པ་ལ་ཕྱག་མ་འཚལ་ནས་ང་ཚོ་དང་པོ་ཕྱག་སུ་ལ་འཚལ་གྱི་ཡོད་རེད་ལ། བླ་མ་ལ་ཕྱག་འཚལ་གྱི་ཡོད་རེད་ལ། བླ་མ་མེད་ན་བླ་མ་བཞུགས་ས་གི་ཁྲི་ལ་ཕྱག་འཚལ་གྱི་ཡོད་རེད་ལ། དེ་འདྲའི་གི་ཕྱག་འཚལ་ཡོང་དུས་འདི་གི་དོན་དག་གང་ཡིན་པ་དེ་ང་ཚོ་མཁྱེན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དོ་ལ། རེད་དོ་ལ། དེང་སང་མི་དེ་ཚོ་གི་ཞེ་དྲག་ཞེ་དྲག་མཁྱེན་གྱི་མི་འདུག་ལ། ད་དང་པོ་ང་ཚོ་དགོན་པ་ནང་ལ་འབྱོར་ཡོང་དུས་དགོན་པ་ནང་ལ་སླེབས་ཡོང་དུས་དང་པོ་ང་ཚོ་ཕྱག་ལས་གནང་ཡོང་དུས་ཕྱག་འཚལ་གྱི་ཡོད་རེད། ཕྱག་འཚལ་ཡོང་དུས་སྐུ་གསུང་ཐུགས་རྟེན་ལ་སོགས་པ་དང་དཀྱིལ་འཁོར་ལ་སོགས་པ་ལ་ཕྱག་མ་འཚལ་གྱི་ཡོད་མ་རེད། དང་པོ་ཕྱག་ག་བ་ལ་འཚལ་གྱི་ཡོད་རེད། བླ་མ་ལ་ཕྱག་འཚལ་གྱི་ཡོད་རེད་ལ། བླ་མ་ལ་ཕྱག་འཚལ་ཡོང་དུས་ནི་བླ་མ་ལ་དང་པོ་ཕྱག་འཚལ་དགོས་པའི་རྒྱུ་མཚན་གང་ཡིན་པ་དེ་ང་ཚོ་ཤེས་ནི་དཔེ་མི་སྲིད་གལ་ཆེན་པོ་རེད་དོ་ལ། འོ་དེ་དེ་ཚོ་ལ་དེ་འདྲའི་གི་ཕྱག་ལས་གནང་མཁན་ལ་ངས་མང་པོ་ཅིག་སྐད་ཆ་དྲིས་མྱོང་ཡིན་ལ། སྐད་ཆ་དྲིས་ཡོང་དུས་ཞེ་དྲག་ཞེ་དྲག་ལན་སྟེར་ཡ་ཅིག་མི་འདུག་ཁོང་ཚོ་ལ། ཁོང་ཚོ་ལན་ག་རེ་གནང་གི་འདུག་ལབ་ཡོང་དུས་ཁོ་རང་ཚོ་གིས། ད་འདི་ངས་ཧ་གོ་མེད། ང་ཚོ་སྤོ་ལོ་མོ་སྤོ་བོ་དང་རྨོ་མོ་འདི་ཚོས་དང་པོ་ནས་དེ་འདྲའི་འདྲ་བོ་ཅིག་ཕྱག་ཅིག་འཚལ་བསྡད་ཀྱི་འདུག་ང་ཚོ་འདི་ལ་དམིགས་གཏད་འདི་ལ་བརྟེན་ནས་ང་ཚོ་དེ་འདྲའི་ཕྱག་འཚལ་རྒྱུ་རེད་མ་གཏོགས་ང་ཚོ་རྒྱུ་མཚན་ཅི་རྒྱུ་མཚན་འདྲ་བོ་ཅིག་དང་གཏན་ཚིགས་འདྲ་བོ་ཅིག་ཅི་ཡང་ཤེས་ཀྱི་མེད་ལབ་ནས་དེ་འདྲའི་འདྲ་བོ་ཅིག་གསུང་ཡོང་གི་འདུག་ལ། འོ་དེ་གསུང་ཡོང་དུས་དངོས་གནས་དྲང་གནས་བློ་ཕམ་པོ་ཞིག་འདུག་ལ། ང་ཚོ་ནང་པ་གི་ཆོས་ལ་ཡི་དེ་དངོས་གནས་དྲང་གནས་ཅིག་རྒྱུ་མཚན་ཡོད་རྒྱུ་རེད་མ་གཏོགས་རྒྱུ་མཚན་མེད་རྒྱུ་གི་ཆོས་ཡོད་མ་རེད། ང་ཚོ་ག་རེ་ཡིན་ན། འོ་དེ་ཡོང་དུས། འོ་དེ་ཡོང་དུས་དེ་འདྲའི་གི་ཐོག་ལ་ངས་ཅིག་ཅིག་སྐོར་ལ་ཅིག་ག་རེ་ལབ་དགོས་རེད་ད། ངོ་སྤྲོད་ཅིག་ལབ་ན་མི་འདུག་འདི་གི་དོན་དག་ལབ་ན་མི་འདུག་འདི་གི་མཚོན་དོན་ལབ་ན་མི་འདུག་འདི་ཏོག་ཙམ་ཞུ་དགོས་དྲན་སོང་ལ། འོ་དེ་རེད། ད་ང་ཚོ་དེ་འདྲ་ས་སྐྱ་པཎྜི་ཏ་གིས་གསུངས་ཡོད་རེད་ལ། ཁྱི་རྒན་ཀུ་ཅོ་འདོན་པ་ལ་རྒྱུ་མཚན་མེད་པར་ཐམས་ཅད་འཇུག་ལ་གསུངས་ཡོད་རེད། འོ་དེ་ནང་བཞིན་བྱས་ཡོད་མ་རེད་ལ་གསུངས་ཡོད་རེད། འོ་དེ་ཡོང་དུས་ནི་མཁྱེན་པའི་བདག་པོ་ལ་ད་ང་ཚོ་ཞུ་དགོས་ཀྱི་མི་འདུག་ད་ང་འདྲ་བོ་ཅིག་མི་ངོ་ནས་ལྐུགས་པ་ང་འདྲ་བོ་ཅིག་ཁ་ཤས་ཤིག་ཡོད་རེད་ལ། འོ་དེ་ཅིག་ཅི་ཉིད་ལ་ཕན་ཐོགས་ན་ཅི་མ་རུང་ལབ་ན་དེ་འདྲ་གི་བསམ་བློ་རྣམ་པར་དག་པའི་ཐོག་ནས་མ་ཞུ་གི་ཡོད་རེད། ལགས་སོ། ད་ང་ཚོ་ཕྱག་འཚལ་བའི་སྐབས་ལ་དགོན་པ་ནང་ལ་འབྱོར་ཡོང་དུས་ཕྱག་འཚལ་བའི་སྐབས་ལ་སྐུ་གསུང་ཐུགས་རྟེན་དང་མཎྜལ་དང་དཀྱིལ་འཁོར་ལ་སོགས་པ་ལ་ཕྱག་མ་འཚལ་བའི་སྔོན་ལ་དང་པོ་ང་ཚོ་བླ་མ་ལ་ཕྱག་འཚལ་གྱི་ཡོད་རེད། ད་ལྟ་བླ་མ་ལ་ཕྱག་འཚལ་ཡོང་དུས་དང་པོ་བླ་མ་ལ་ཕྱག་འཚལ་ཡོང་དུས་བླ་མ་ལ་དང་པོ་ཕྱག་འཚལ་དགོས་པའི་རྒྱུ་མཚན་གང་ཡིན་པ་དེ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་མ་རེད། ང་ཚོ་རེད་ལ། འོ་དེ་ཡོང་དུས་ད། སྐུ་གསུང་ཐུགས་རྟེན་དང་དཀྱིལ་འཁོར་ལ་སོགས་པ་ལ་ཕྱག་མ་འཚལ། དང་པོ་བླ་མ་ཁྲི་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། བླ་མ་གི་ལྷག་དེ་སུ་ཡང་ཡོད་མ་རེད། བླ་མ་ནི་གོང་ན་སུ་ཡང་ཡོད་མ་རེད། བླ་མ་འདི་དཔེ་མི་སྲིད་རྩ་ཆེན་པོ་རེད་ལབ་ན་བསྟན་གྱི་ཡོད་རེད། མཚོན་དོན་འདི་རེད། དང་པོ་ང་ཚོ་སྐུ་གསུང་ཐུགས་རྟེན་ལ་ཕྱག་མ་འཚལ་ནས། ད་དང་པོ་བླ་མ་ལ་ཕྱག་འཚལ་དགོས་པའི་རྒྱུ་མཚན་འདི་ག་རེ་རེད་ལབ་ན། བླ་མ་ནི་ལྷག་ས་འཛམ་བུ་གླིང་ལ་བླ་མ་གི་ལྷག་མཆོག་ཏུ་གྱུར་པ་སུ་ཡང་ཡོད་མ་རེད། བླ་མ་གི་གོང་ན་སུ་ཡང་ཡོད་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་སུ་དང་སུ་ཡིན་ན་ཡང་བླ་མ་གི་ལྷག་ཁོང་ཚོ་རྩ་ཆེན་པོ་མ་རེད། བླ་མ་འདི་རྩ་ཆེན་པོ་རེད་ལབ་ནས་བསྟན་གྱི་ཡོད་རེད་ད། རེད་ལ། ག་རེ་བྱས་ནས་ལབ་ན་ང་ཚོ་ད་ལྟ་སངས་རྒྱས་རྒྱུ་གི་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་ན་ཡང་འདྲ། ད་དེ་ཚོ་ཚང་མ་བླ་མ་འདི་ལ་བླ་མ་རང་གི་རྩ་བའི་བླ་མ་ལ་བརྟེན་ནས་སངས་རྒྱས་རྒྱུ་རེད་ལ། རྩ་བའི་བླ་མ་ཅིག་མེད་ན་ཁོང་ཚོ་སངས་རྒྱས་ཐུབ་ཀྱི་མ་རེད་ལ། རེད་མ་རེད། འོ་དེ་ཡིན་དུས་བླ་མ་འདི་རྩ་ཆེན་པོ་རེད་དོ། འོ་འདིའི་རྒྱུ་མཚན་འདི་ལ་བརྟེན་ནས་ང་ཚོ་དགོན་པ་ནང་ལ་འབྱོར་ཡོང་དུས་དང་པོ་ཕྱག་འཚལ་ཡོང་དུས་སྐུ་གསུང་ཐུགས་རྟེན་ལ་ཕྱག་མ་འཚལ་བླ་མ་ལ་ཕྱག་འཚལ་དགོས་རྒྱུ་མཚན་འདི་རེད། འདི་ཁྱེད་འདི་དཔེ་མི་སྲིད་གལ་ཆེན་པོ་རེད། རེད་མ་རེད། འོ་དེ་ཡོང་དུས་ང་ཚོ་དཔེ་ཆ་ནང་ལ་གསུངས་ཡོད་རེད། བླ་མ་གནས་པའི་གོང་རོལ་ལ། སངས་རྒྱས་མཇལ་བ་རྨི་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཡང་། བླ་མ་དག་ལ་བརྟེན་ནས་འབྱུང་གསུངས་ཡོང་གི་འདུག་ལ། གལ་སྲིད་བླ་མ་ཅིག་མེད་ན་ང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དགྲ་བཅོམ་པ་ལ་མཚན་ཅིག་ཡང་ཐེག་གི་མ་རེད་ལབ་པ་དང་། ད་ལྟ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དང་དགྲ་བཅོམ་པ་ལ་སོགས་པ་ཐམས་ཅད་བླ་མ་འདི་ལ་བརྟེན་ནས་སངས་རྒྱས་རྒྱུ་རེད་ཡ་ལབ་ཀྱི་ཡོད་རེད་ད། འོ་རྒྱུ་མཚན་འདི་ལ་བརྟེན་ནས་བླ་མ་གི་ལྷག་མཆོག་ཏུ་གྱུར་པ་སུ་ཡང་ཡོད་མ་རེད། འོ་དེ་ནི་བླ་མ་འདི་རྩ་ཆེན་པོ་ཡིན་པའི་གི་རྒྱུ་མཚན་དང་མཚོན་དོན་བསྟན་གྱི་ཡོད་རེད་ཞུ་ཡིན། དང་པོ། སྐུ་གསུང་ཐུགས་རྟེན་ལ་ཕྱག་མ་འཚལ་བླ་མ་ལ་ཕྱག་འཚལ་གྱི་རྒྱུ་མཚན་འདི་རེད་ལ། འོ་དེ་འདྲ་ཡོང་དུས་དེ་འདྲའི་འདྲ་ཅིག་ཅུང་ཟད་ཅིག་མཁྱེན་ན་ཡག་པོ་འདུག་ལ། འོ་དེ་ཡོང་དུས་ངས་དེ་རིང་འདི་སྐོར་ལ་མདོར་བསྡུས་ཅིག་ཞུ་ཡིན་ལ། ནི་ཁྱེད་རྣམ་པ་ལ་ཐུགས་ཕན་གསོ་བའི་རེ་བ་ཡོད་ལ། གཅིག་ཁྱེད་རྣམ་པ་ལ་ཕན་མ་ཐོགས་ན་གནོད་པ་མ་སྐྱེལ་བའི་སྨོན་ལམ་ཡོད། ཕན་ཐོགས་ན་ཁྱེད་རྣམ་པ་ངེས་པར་དུ་དེ་འདྲའི་ཅིག་གནང་རོགས་གྱིས་ལན་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། སྐུ་ཚེ་རིང་ལ། ལགས་སོ་ལ། ནད་མེད། ལགས་སོ།